བཀྲ་ཤིས་བདེ་ལེགས། ད་དེ་རིང་ཤར་ཁང་པ་སངས་ཚེ་རིང་རྒྱ་གར་ལྷོ་ཕྱོགས་ནས་ད་ལྟ་རང་དེ་ད་རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལི་ཨིན་དིར་གྷན་དྷི་ཨིན་ཊར་ནེ་ཤ་ནལ་ད་རྒྱལ་སྤྱིའི་གི་གནམ་ཐང་དུ་འབྱོར་བསྡད་ཡོད། དེ་ད་སང་ཉིན་ཕྱག་ཚོད་9་པ་དེ་འདྲའི་ཅིག་ལ་ཡ་ད། གནམ་གཤིས་ཧ་ལས་པའི་གི་གྲང་མོ། ཨ་ནི་ལ་དྭགས་གླེ་ལ་འདུག་སེ་མར་བརྙན་ཐུང་འགྲོ་མཁན་ཡིན། དེ་འདྲ་ཡིན་སོང་ཙང་ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གི་གྲོགས་པོ་གྲོགས་མོ་རྣམ་པ་ཚོ་ཚང་མ་ལོ་ལ། བྱས་ཙང་ས་ཆ་དམིགས་བསལ་ཞེ་པོ་ཅིག་རེད། མཐོ་ཚད་ཧ་ལས་པའི་གི་མཐོན་པོ་རེད། གནམ་གཤིས་ཐན་ཐག་ནང་ལོགས་ལ་རེད། ད་ལྟ་དེ་ད་ལྡི་ལི་གནམ་གཤིས་གྲང་མོ་རེད་ཤག་དེ་སྤྱིར་བཏང་ཚ་ཚད་13་ཙམ་རེད་ཤག་ད་ཕ་གི་ག་རེ་ཞུ་དགོས་རེད། གནམ་གཤིས་ཐན་ཐག་ནང་ལོགས་རེད། མཐོ་ཚད་ཧ་ལས་པའི་མཐོན་པོ་རེད། དེ་ནས་ས་ཆ་དམིགས་བསལ་ཅིག་ལ་འགྲོ་གི་ཡོད། རྣམ་པ་ཚོ་ཡུ་ཊུབ་གི་ནང་ལོགས་ལ་བརྙན་མང་པོ་བཞག་གི་ཡིན། རྣམ་པ་ཚོ་གཟིགས་རོགས་གནང་། གསན་གཟིགས་གནང་ཐུབ་ཀྱི་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་གཟུགས་ལ་ཐུགས་ཅག་གནང་གོ།